ཡ། གྲོགས་པོ་རྣམ་པ། ལོ་སར་བཟང་། དེ་རིང་ངས་ཁྱེད་ཚོ་ལོ་སར་གི་ལེགས་སྐྱེས་ཀྱི་ཚུལ་དུ་ལོ་བསྒྱུར་ཐབས་ཞེས་པའི་རེའུ་མིག་ཞིག་བཟོས་ཡོད། དེ་ཁྱེད་རྣམས་ལ་ངོ་སྤྲོད་བྱེད་རྒྱུ་ཡིན། རེའུ་མིག་འདི་ཆི་ཟིག་ཡེད་ཐུབ་ནི་རེད་ཟེར་ན། ད་དཔེ་འཇོག་རྒྱུ་ཟིག་གི་ད་ལོ་ཕན་ཚུན་ན་བསྒྱུར་ཐུབ་ནི་རེད་མོ། ད་འདི་སྤྱི་ལོ་1ཡེད་དོ་ཀ། སྤྱི་ལོ་1ཡེད་དོ་གི། དེ་ཡིན་དང་ན་ད། དཔེ་འཇོག་རྒྱུ་ཟིག་གི་སྤྱི་ལོ་2018རེད། དེ་ཡིན་དང་ན་ད་བོད་གི་རབ་བྱུང་ཆི་ཟིག་ག་ཁེལ་དོ་གི། ལོ་ཁམས་ཆི་ཟིག་ག་ཁེལ་དོ་གི། དེ་ལྟ་ན་ད་འདིའི་ནང་ང་སྤྱི་ལོ་2018ཟེར་གོ་ནོ་དེ་བརྒྱབ་བཏང་ན། ད་རབ་བྱུང་དང་ལོ་ཁམས་དང་བགྲང་བྱ་དེ་ད་རང་ཤུགས་ཀྱིས་ཤར་ཡོང་ནི་རེད། དེའི་སྟེང་བོད་རྒྱལ་ལོ་ར་ཤར་ཡོང་ནི་རེད། འོ་དེ་རེད། ད་རབ་བྱུང་17པའི་ས་ཁྱི་ལོ། འོ་དེ་རེད་ཟེར་རྒྱུ་རེད། བགྲང་བྱ་32པ་རེད་ཟེར་རྒྱུ་རེད། འོ་དེ་ཟེར་རྒྱུ་རེད་ཡ། དེ་ནས་ད་རབ་བྱུང་དང་ལོ་ཁམས་ནས་ཕར་སྤྱི་ལོ་བཙལ་དགོས་ན། ད་རབ་བྱུང་དཔེ་འཇོག་རྒྱུ་ཟིག་གི་ད་ཁྱོད་འདི་རབ་བྱུང་ཅན་པོ་འདིའི་ནང་ང་། ད་རབ་བྱུང་ཆི་ཟིག་བརྒྱབ་ན་ཆོག་གི། ད་རབ་བྱུང་བཞི་བ་འདྲ་འདྲ་ཟིག་རྒྱག་རྒྱུ་བྱེད་དང་ཨེ་རེད། རབ་བྱུང་བཞི་བ་འདྲ་འདྲ་ཟིག་འདིའི་ནང་ང་གཏག་པ་ཡིན་ན། ད་ཡི་གེ་གཏག་ན་ཆོག་གི། ད་ཡི་གེ་བྲིས་ན་ཆོག་གི། དེའི་ནང་རབ་བྱུང་བཞི་བ་བྲིས་བཏང་ན། དེ་ནས་འདིའི་རྩིབ་ནས་ལོ་ཁམས་ཀྱི་ནང་ནས་ད་མེ་ཡོས་མེ་སྦྲུལ་ཟེར་ནོ་ལོ་རྒན་60ཐམ་པའི་ནང་ནས་གང་འདེམས་ན་ཆོག་གི་ཡོད་ཀ། ད་ལྕགས་རྟ་འདེམས་ནོའི་དབང་དུ་བཏང་ན། ད་བགྲང་བྱ་བཞི་བ་ཁེལ་དོ་གི། སྤྱི་ལོ་1210ཐམ་པ་ཁེལ་དོ་གི་ཟེར། བོད་རྒྱལ་ལོ་1337ན་ཁེལ་དོ་གི་ཟེར་དེ་བཤད་ཐུབ་ནི་རེད་མོ། འོ་དེ་རེད། དེ་ཡིན་ཚིག་གི་ད་ལོ་རྒྱུས་ཞིབ་འཇུག་ཡེད་མཁན་ཚོ་ཡིན་ན་ད་འདི་ཞིག་ཕན་རྒྱུ་ཟིག་རེད། དེ་ནས་ད་འདིའི་འོག་ན་རབ་བྱུང་ཅན་པོ་ཡིན་ན་རབ་བྱུང་དང་བགྲང་བྱ་ནས་ཕར་སྤྱི་ལོ་བཙལ་བུད་སོང་ན་བ་ནི་རེད། དེ་མོ་ཟིག་རེད། དེ་ནས་བོད་རྒྱལ་ལོ་ནས་ཡང་ཕྱིར་ར་སྤྱི་ལོ་དང་རབ་བྱུང་བཙལ་དགོས་ན་བ་ནི་རེད། བོད་རྒྱལ་ལོ་ཆི་ཟིག་བརྒྱབ་ན་ཆོག་ནི་རེད་གོ། བོད་རྒྱལ་ལོ་2000། ད་ལོ་བོད་རྒྱལ་ལོ་2145རེད་ལ། དེ་བརྒྱབ་བཏང་ན་ད་སྤྱི་ལོ་དང་རབ་བྱུང་བགྲང་བྱ་ད་ལོ་ཁམས་འདི་ད་རང་ཤུགས་ཀྱིས་ད་ཤར་ཡོང་ནི་རེད་ཡ། འོ་རེའུ་མིག་འདིའི་ནུས་པ་ནི་འགྲོ་དེ་མོ་ཟིག་རེད། དེ་ནས་ད་འདི་ད་ཞེ་གི་འུ་ཟོ་ལོ་རྒྱུས་ཞིབ་འཇུག་བྱེད་མཁན་དང་དེ་ཅན་པོ་དེ་ད་ཞེ་གི་ཕན་རྒྱུ་རེད་བསམ་གི། དེ་མ་གཏོགས་རྩིས་ཡེད་མཁན་ཅན་པོ་ཕན་ནི་མ་རེད་གོ། འདི་ཡང་ཟླ་བ་གཉིས་གི་ཁྱད་པར་ཡོད་ནི་རེད། དེའི་སྟབས་ཀྱིས་ཤེས་ནི་མ་རེད་དྲ། ཡིན་ན་ར་ད་ལོ་རྒྱུས་ཞིབ་འཇུག་ཡེད་མཁན་ཅན་པོ་ད་གནའ་གི་དཔེ་ཆ་དེ་ཚོའི་ནང་ན། སྤྱི་ལོ་བཤད་མེད་ལ། ད་རབ་བྱུང་དང་ལོ་ཁམས་བཤད་བཞག་ནི་ཅན་པོ་དེ་མོ་ཡིན་ན་ད་རེའུ་མིག་འདི་བཀོལ་བཏང་ན་ད་ལྕགས་ཀྱི་ཟིག་ཕན་གི། དེ་ནས་ད་འདིའི་ཕྱི་སོ་ན་རྩིས་འདིའི་རིག་པ་འདི་ཆི་ཟིག་ཡིན་ནི་ན་དེ་བཤད་བཞག་ཡོད། དེ་ཚང་མ། འདི་ཨ་ཁུ་བསམ་གྲུབ་རྒྱ་མཚོ་བཟང་གི་སྐར་རྩིས་ཀུན་འདུས་ནོར་བུ་ཟེར་གོ་ནོ་དཔེ་ཆ་འདིའི་ནང་ན་བཤད་བཞག་ཡོད་གི། དེ་ནས་ད་བོད་རྒྱལ་ལོ་རྩི་སྟངས་གི་རིག་པ་དེ་ངས་ཁ་སྣན་ནི་ཡིན། ད་ལྟ་རིག་པ་ཟིག་ཁེ་རེ་ཅང་ཆེ་ཟིག་མེད་ད་ར། དེ་ངས་ཁ་སྣན་ནི་ཡིན། འདིའི་བོད་རྒྱལ་ལོ་ཅན་པོ་ཀ་འདི། འོ་དེ་ཡིན་ད་ཡ། དེ་ནས་ད་འདི་འདོད་ཡོད་དང་འདི་ད་སོ་ད་ལོ་བཙལ་རྒྱུ་དཀའ་ངལ་གཅིག་ར་མེད་གི། དེ་ནས་ད་ངས་འདི་བཟོ་དུས་ཐ་སྙད་སྤྱི་ལོ་ཟེར་གོ་ནོ་དེ་བེད་སྤྱོད་བཏང་ཡོད། དེ་ཕྱི་ལོ་ཟེར་གོ་ནོ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ཟེར་གོ་ནོ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ཟེར་གོ་ནོ་དེ་བཀོལ་མེད། དེ་བཀོལ་ན་འགྲིག་གི་མེད་གི། དེ་ཆི་ཟིག་ག་མི་འགྲིག་གི་ཟེར་ན་དེ་རྩིས་གཞུང་དང་མི་མཐུན་གི། རིག་པ་དང་མི་མཐུན་གི། ལུང་རིགས་གཉིས་ཀས་དེ་བསྒྲུབས་ན་དེ་འགྲིག་གི་མེད་ནོ་དེ་ཐག་གི་ཆོད་གི། དེ་ངས་དེ་རིང་འདི་ནས་གསལ་བཤད་ཟིག་ཡེད་དགོས། ད་དཔེ་འཇོག་རྒྱུ་ན། རྩིས་གཞུང་རིགས་ལྡན་མཆོད་པའི་འོད་སྣང་དེ། འདི་རྩིས་གཞུང་རིགས་ལྡན་མཆོད་པའི་འོད་སྣང་རེད། འདིའི་ནང་ན་ཆི་ཟིག་གསུངས་གི་ཟེར་ན་འདི་མོ་ཐ་སྙད་མང་གི། ཕྱི་ལོ་ཟེར་རྒྱུ་འདི་མོ་ཐ་སྙད་མང་གི། ད་འདི་ཆ་བཞག་ན་ཕྱི་ལོ་ས་ཁྱི་ནས་བཟུང་སྟེ་ཟེར་གོ་ནོ་འདི། ཕྱི་ལོ་ས་ཁྱི་སྔོན་མ་མེ་བྱ་ལོའི་ཕྱི་མ་དེ་ད། ཕྱི་མ་དེ་ད་ས་ཁྱི་ཁེལ་ཡོད་པ་དེ་ནས་བཟུང་སྟེ་ཟེར། ད་བཞག་ད་ཕྱི་ལོ་ཟེར་གོ་ནོ་དེ་ལ་ངོས་འཛིན་བྱས་འདུག་བ། འོ་ད་འདི་ནས་ཕྱི་ལོའི་རྩ་ཟླ་ལྔ་བོ་ཆར་གསུངས་བཞག་ནོ་འདི་ར། ད་ལོ་ཕྱི་མ་ངོས་འཛིན་ཡེད་དགོས་ནི་རེད་མ་གཏོགས། ཡེ་ཤུ་མ་ཤི་ཀ་གི་ལོ་ངོས་འཛིན་ཉན་ནི་མ་རེད། ཡེ་ཤུ་མ་ཤི་ཀ་གི་ལོ་ལ་ངོས་འཛིན་ཡེད་རྒྱུ་ཡིན་ན། དེ་ལ་རྩ་ཟླ་ལྔ་བོ་ཆར་ཟེར་རྒྱུ་ཟིག་ཡོད་ནི་མ་རེད་མོ། དེའི་སྟབས་ཀྱིས་དེ་འགྲིག་གི་མེད་གི། ད་ཐ་སྙད་འདི་བཀོལ་ན་ཕྱི་ལོ་ཟེར་གོ་ནོ་དེ་ཡིན་གཅིག་མིན་གཅིག་ལོ་ཕྱི་མ་ངོས་འཛིན་ཡེད་དགོས་གི། ད་རྩིས་གཞུང་དང་དེ་ནས་བོད་ཀྱི་ཚིག་མཛོད་དེ་ཚོ་བསྟུན་ན་ད་འུ་ཆོས་སྤྱི་ལོ་ལ་ཕྱི་ལོ་ཟེར་མི་ཉན་གི། ད་ད་ལོ་སྤྱི་ལོ་2018རེད་མོ། དེ་ལ་ད་ལོ་ཕྱི་ལོ་2018ཟེར་བཏང་ན་དེ་ཡིན་ནི་མ་རེད། ཕྱི་ལོ་2019ཡིན་ནི་རེད། ད་ལོ་2018ཡིན་ནི་རེད། དེའི་སྟབས་ཀྱིས་ཐ་སྙད་དེ་འཁྲུག་མི་ཉན་གི། ཐ་སྙད་དེ་ཕྱི་ལོ་ཟེར་བཏང་ན་ཐ་སྙད་དེ་འཁྲུག་འགྱོ་གི། འོ་དེ་མོ་ཟིག་རེད། དེ་ནས་ད་ཨ་ཁུ་བཟང་གིས་གསུངས་བཞག་ནོ་དཔེ་ཆ་འདི་ཚོ་བལྟས་ར་ཤེས་གི་མོ། འདིའི་ནང་གི་ཤོག་འདིའི་ཚིག་རྐང་འདི་ཆོ་ཁུར་བོ་ཀློག་ན་ར་ཕྱི་ལོ་དང་སྤྱི་ལོ་གཉིས་ཀ་ཁྱད་པར་གསལ་བོ་ལས་ཤེས་ལ་ཡོང་གི། ཐ་སྙད་དེ་འཁྲུག་མི་ཉན་ནོ་ཧ་གོ་ཡི་ཡོང་གི། དེ་མོ་ཟིག་རེད། ད་འདི་མོ་ཟིག་ལས་དགོས་བཏང་ན་Microsoft Excel ཟེར་གོ་ནོ་དེ་ར། ས་བྲིས་གཉིས་ཀྱི་རིག་པ་ངེས་ཅན་ཟིག་ཤེས་དགོས་གི། དེ་ཤེས་སོང་ན་ལས་རྒྱུ་རྩ་འདུག་གི། འོ་དེ་མོ་ཟིག་ཡིན་ཐལ། དེ་ནས་ད་ཕབ་ལེན་ནས་སོ་དྲ་ཚིགས་འདི་ཡིན་ཐལ། ད་ཕབ་ལེན་ཡེད་ཆོག་ཆོག་ཡིན་ཐལ། དེ་ནས་ད་འདི་ད་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་ཕན་ཐོགས་རྒྱུའི་རེ་བ་ཡོད། དེ་ཡིན་དང་ན་ད་ལོ་གསར་བའི་ནང་ལ་ད་ཁྱེད་རྣམས་ལ་ལོ་སར་གི་ལེགས་སྐྱེས་གི་ཚུལ་དུ་ད་ལོ་རྒྱུས་རེའུ་མིག་འདི་ཕུལ་ནི་ཡིན། ལགས་སོ། ལོ་སར་བཟང་།